རྣམ་པ་ཚོ་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། ཐེངས་འདིའི་ང་ཚོའི་ཀུན་གླེང་གི་གླེང་མོལ་གྱི་ལས་རིམ་ཐོག་ལ་དེང་སྐབས་རྒྱ་གར་ནང་འཛམ་གླིང་རྒྱལ་ཁབ་གཞན་དང་མི་འདྲ་བར་ཏོག་དབྱིབས་ནད་ཡམས་ཀྱི་རིམ་པ་གཉིས་པའི་ཁྱབ་གདལ་གྱི་དཀའ་ངལ་ཆེན་པོ་འཕྲད་བཞིན་པ་རེད། ལྷག་པར་དུ་སྨན་ཁང་ཁག་ཏུ་ནད་པ་མང་པོ་འབྱོར་བ་དང་ནད་པར་ཉལ་ཁྲི་མ་འདང་པ་དང་འཚོ་རླུང་ཨོག་སི་ཇན་མ་འདང་པའི་དཀའ་ངལ་འཕྲད་བཞིན་པ་རེད། དེར་བརྟེན་རྒྱ་གར་གྱི་རྒྱལ་ས་ལྡི་ལི་སྒེར་གྱི་སྨན་ཁང་ཇི་བོ་དི་ཡ་སྨན་ཁང་གི་བརྟག་དཔྱད་སྨན་པ་ཌོག་ཊར་བསྟན་འཛིན་སྙན་གྲགས་ལགས་དང་ང་ཚོའི་སྨན་ཁང་ནང་དང་ཡང་སྨན་ཁང་ཕྱི་ལ་ཁོང་གི་ཞབས་ཕྱི་དང་འབྲེལ་ནས་ཉམས་མྱོང་སྐོར་ལ་བཀའ་འདྲི་ཞུ་གི་ཡིན། ཐོག་མར་དེ་སྨན་པ་བསྟན་འཛིན་སྙན་གྲགས་ལགས་ང་ཚོའི་ལས་རིམ་ཐོག་ཕེབས་རོགས་གནང་བར་ཐུགས་རྗེ་ཆེ། ཐུགས་རྗེ་གནང་། ཌོག་ཊར་བསྟན་འཛིན་སྙན་གྲགས་ལགས་ཁྱེད་རང་ཡིན་ད་རྒྱ་གར་རྒྱལ་ས་ལྡི་ལི་ལ་ཡུན་རིང་པོ་བཞུགས་ནས་སྒེར་གྱི་སྨན་ཁང་དང་དེ་འདྲ་ལ་སྨན་པའི་ཕྱག་ལས་གནང་འདུག MD་ཡང་རེད་འདུག་ར། ཨ་ནི་ད་ལྟ་ཇི་བོ་དི་ཡ་སྨན་ཁང་གི་བརྟག་དཔྱད་སྨན་པ་ཡང་རེད་འདུག་ཨ་ནི་ད་ལྟའི་ཆར་ད་དེ་རིང་ཁ་སང་རྒྱ་གར་གྱི་རྒྱལ་ས་ལྡི་ལི་རེད། ཨ་ནི་མངའ་སྡེ་མང་པོའི་ནང་ལ་ཏོག་དབྱིབས་ནད་ཡམས་ཀྱི་དཀའ་ངལ་དེ་ད་འདས་པའི་ཉིན་བདུན་བརྒྱད་ཙམ་རིང་ལ་ད་ཉི་མ་ཉི་མ་ནད་པ་མང་དུ་འགྲོ་བ་དང་འདས་གྲོངས་འགྲོ་མཁན་མང་དུ་ཕྱིན་ཡོད་རེད། ཨ་ནི་ད་དུང་ཡིན་ནའི་གནས་ཚུལ་ནང་ལ་ད་དབྱེ་ཞིབ་པ་མང་པོས་སྤྱི་ཟླ་5་པ་དེ་ལ་གནས་སྟངས་དེ་སྡུག་རུ་འགྲོ་གི་རེད་དེ་འདྲའི་གསུང་གི་འདུག་ཁྱེད་རང་གིས་གཟིགས་པ་ཡིན་ན་ད་སྔོན་དཔག་བྱས་པ་ནང་བཞིན་གྱི་གནས་སྟངས་དེ་སྡུག་རུ་འགྲོ་ས་རེད་པས། ཨ་ནི་འདི་རྟགས་མཚན་ར་ག་རེ་གཟིགས་འདུག་ལགས། ད་ད་ལྟ་རྒྱ་གར་གྱི་ནང་ལོགས་ཀྱི་ད་ཏོག་དབྱིབས་གཉན་རིམས་19་གི་ན་ཚ་གི་འཕེལ་རིམ་འགྲོ་སྟངས་འདི་ད་ད་ལོ་ད་སྤྱི་ཟླ་སྦེང་ལོར་ག་རེ་ཟ་མུམ་བའི་དང་གཞན་མངའ་སྡེ་ལྷོ་ཕྱོགས་ཀྱི་མངའ་སྡེ་རེ་གཉིས་ནང་ལོགས་ནས་བྱས་བྱས་སྤྱི་ཟླ་3་པའི་ནང་ལོགས་ནས་ཡར་ཞེ་པོ་ཅིག་ཡར་འབར་བ་རེད། ད་ང་ཚོ་དེ་ང་ཚོ་དབྱིན་ཇི་ཐོག་ནས་ཞུས་ན་wave, second wave བྱས་བྱས་གསུང་གི་ཡོད་རེད། བྱེད་དུས་ད་ལྡི་ལི་ནང་ལོགས་ཀྱི་བཀའ་འདྲི་གནང་སོང་། ཨ་ནི་ལྡི་ལི་ནང་ལོགས་ལ་ད་second wave དེ་ད་ལྟ་སྤྱི་ཟླ་4་པ་འགོ་བཙུགས་དུས་ནས་ཕྱིན་ནས་ཡར་འདུག་བྱས་བྱས་ཁྱབ་སྤེལ་ཧོབ་ཏུ་མེད་པ་ལ་བདུན་ཕྲག་གཅིག་དེ་འདྲའི་ནང་ལོགས་ལ་ཡང་མི་གྲངས་ཀ་རྦད་ཁོ་ར་མཐོ་པོ་ཞེ་པོ་ཆགས་བྱས། ཨ་ནི་མང་ཤོས་ལ་ད་གྲངས་ཀ་མཐོ་ཤོས་ནང་ལ་ཡོད་པ་ནང་ལ་ཆ་བཞག་ན་མང་ཤོས་ལ་ཡང་ཨ་ནི་ཁྲི་3500་དེ་འདྲའི་གི་ན་ཚ་གསར་པ་ཉི་མ་གཅིག་ནང་ལ་ཐོན་པ་དང་། ཨ་ནི་མི་འདས་གྲོངས་འགྲོ་བ་ད་ཐོ་ནང་ལ་འཁོད་པ་དེ་ཆ་བཞག་ན་ཨ་ནི་400་མན་ཙམ་དེ་འདྲ་ཉིན་རེ་ཉིན་རེ་གི་ཨ་ནི་ལྡི་ལི་ས་གནས་ད་ག་རང་ནང་ལོགས་ལ་ཡ་འདུག་བྱས་བྱས་འདས་གྲོངས་ཕྱིན་བྱས། ཨ་ནི་ན་ཚ་རྦད་ཁོ་ར་ཧབ་སུབ་མ་ཐུབ་པའི་གི་གནས་སྟངས། སྨན་ཁང་ཁག་ནང་ལོགས་ལ་ཡ་ཉལ་ཁྲི་ཡོད་མ་རེད། ཨ་ནི་ཉལ་ཁྲི་རག་པ་འདྲ་བོ་ཅིག་ཡིན་པ་ཆ་བཞག་ན་ཡང་ཨོག་སི་ཇན་ད་ལྟ་སྲོག་རླུང་གི་རླུང་འཐེན་བྱེད་རོགས་པ་འདི་མ་རག་ག་ཅི་ལབ་ན་ད་ལྟ་ན་ཚ་འདི་གི་ད་རྐང་གཟུགས་པོའི་ནང་ལོགས་ལ་ཡ་ཕོག་ས་ལྟེ་བ་འདི་ད་གློ་བའི་ན་ཚ་ཆགས་བསྡད་ཡོད་རེད། གློ་བ་མགྱོགས་པོ་ཞེ་པོ་ཅིག་ཉི་མ་ཁ་ཤས་ནང་ལོགས་ལ་ཡ་གློ་བ་འཕྲོ་བརླག་བཏང་བསྡད་ཀྱི་དེ་འདྲས་ཀྱི་ན་ཚ་བྱུང་དུས་ཨ་ནི་འཕྲལ་དུ་ད་སྲོག་དེ་ཡ་སྐྱབས་ཡ་ད་དེ་འདྲས་ཆེད་དུ་ཨོག་སི་ཇན་མེད་ན་མེད་ཐབས་རེད། དེ་ནས་ཨ་ནི་ཡང་འགའ་ཤས་ལ་ནི་དེ་ལས་ཚབས་ཆེ་རུ་ཕྱིན་པ་ཡིན་ན་ནི་ཨ་ནི་དབུགས་ཡར་མར་བརྗེ་ལེན་བྱེད་ཡས་ཀྱི་ད་མ་ཤིན་དེ་འདྲ་ཡོད་རེད། ཝེན་ཊི་ལེ་ཊར་ཞུ་གི་ཡོད་རེད། དེ་འདྲས་ཀྱི་ཐད་དགོས་ཡས་ཀྱི་གནས་སྟངས་གང་ཡང་མི་མང་པོ་ཅིག་ལ་ཡང་ཆགས་ཀྱི་ཡོད་རེད། དེ་འདྲས་མ་འདང་བས་ཨ་ནི་ག་རེ་ཨེམ་ཆི་དང་ཨ་ནི་སྨན་ཞབས་པ་དང་ཨ་ནི་འཕྲོད་ལས་པ་གཞན་ཁག་གི་ད་ལྟ་སྐྱོང་དགོས་པ་དེ་མ་འདང་བ་ལ་སོགས་པའི་གི་ཨ་ནི་རབ་དང་རིམ་པས་ཀྱི་ཨ་ནི་གནས་སྟངས་ཛ་དྲག་པོ་ཅིག་དང་མི་མང་ཚོ་ལ་ཡང་དཀའ་ངལ་ཆེན་པོ་ཅིག་ད་ལྟ་འཕྲད་དང་འཕྲད་མུས་རེད་ཤག་ཞུ་ཡས་ཡིན། གཅིག་གཉིས་པ་དེ་འདི་གསུངས་སོང་། ད་ད་དུང་ཡང་ཕལ་ཆེར་སྤྱི་ཟླ་5་པའི་ནང་ལོགས་ལ་ཡང་ཨ་ནི་ད་ལྟ་ཚོད་དཔག་ད་མ་གསུངས་ན་སྤྱི་ཟླ་5་པའི་དེ་ད་སྡུག་ཤོས་ཅིག་ཡོང་གི་རེད་བྱས་བྱས་ད་ལྟ་ཚོད་དཔག་འཕྲོད་བསྟེན་མཁས་པ་ཚོས་རྟོག་ཞིབ་པ་དང་ཚོས་ཀྱི་ཨ་ནི་དེ་འདྲས་ཅིག་གསུངས་གནང་གི་ཡོད་རེད། དེ་དངོས་གནས་དངོས་འབྲེལ་འདྲ་བོ་ཅིག་འདུག་ག་ཅི་ལབ་ན་ཀེ་སི་ག་ལབ་དགོས་རེད། ཊེ་སི་ཊི་བྱས་བྱས་པོ་ཟི་ཊིབ་ཐོན་མཁན་དེ་ཇེ་མང་དུ་འགྲོ་བའི་བཞིན་པའི་གི་སྐབས་དེ་ཨ་ནི་བདུན་ཕྲག་གཅིག་རྗེས་ལ་ཨ་ནི་ན་ཚ་ཛ་དྲག་ག་ཡོང་མཁན་དེ་ཨ་ནི་སྨན་ཁང་ནང་ལོགས་ལ་ཡ་སྒོ་རྡུང་མཁན་འདྲ་བོ་དུ་མ་བྱུང་ན་ད་སྨན་ཁང་ནང་ལོགས་ལ་ཡ་བསྟེན་མཁན་དེ་མང་དུ་མང་དུ་ཕྱིན། སྨན་ཁང་ནང་བསྟེན་མཁན་མང་དུ་མང་དུ་འགྲོ་བའི་གི་ཨ་ནི་ཉི་མ་ཁ་ཤས་ནང་ལོགས་ལ་ཡང་མིན་ན་བདུན་ཕྲག་གཅིག་ནང་ལོགས་ལ་ཨ་ནི་ཡང་གྲོངས་མཁན་གྱི་གྲངས་ཀ་དེ་འདུག་བྱས་བྱས་གཅིག་རྗེས་གཉིས་མཐུད་བྱས་བྱས་ཨ་ནི་དང་པོ་དེ་ཀེ་སི་མང་པོ་ཆགས། དེ་ནས་བདུན་ཕྲག་གཅིག་རྗེས་ལ་སྨན་ཁང་ནང་ལོགས་ལ་ཨ་ནི་ཛ་དྲག་པོ་དང་མི་མང་པོ་ཡོང་བྱས་ཨ་ནི་དཀའ་ངལ་ཆེན་པོ་དེ་ཆགས། དེ་ནས་བདུན་ཕྲག་གཅིག་རྗེས་ལ་ད་ད་ག་ནང་བཞིན་མི་གྲོངས་མཁན་མང་པོ་འདུག་བྱས་བྱས་ཁོ་ན་ཚ་གི་འཕེལ་རིམ་དང་བརྒྱུད་རིམ་དེ་འདུག་བྱས་བྱས་ད་ལྟ་ཡར་འབར་བའི་སྒང་ལ་རེད་ཤག་ད་ལྟ་མར་ཆག་པའི་གི་ན་ཚ་དེ་ཉུང་དུ་འགྲོ་བ་དང་དེ་འདྲས་ཀྱི་ཨ་ནི་ ཁར་ས་གནས་ས་ཐོག་གི་ད་ང་ཚོ་སྨན་ཁང་རེད། ཨ་ནི་གནས་ཚུལ་གོ་ཡ་རེད། ཨ་ནི་མི་ཁ་ཡོད་ལག་ཡོད་མི་ངོ་ཤེས་ཡོད་མཁན་དང་ཨ་ནི་ཁོང་ཚོའི་རྩ་ནས་གོ་ཡ་རེད། ཨ་ནི་ད་དེ་ལ་སོགས་པའི་གི་ཨ་ནི་རྒྱ་གར་ཁག་གི་གསར་འགྱུར་བརྒྱུད་ལམ་ཁག་མང་པོ་དང་དེ་འདྲས་བྱས། ཨ་ནི་མཁས་དབང་མང་པོ་གི་དེ་འདྲས་ཀྱི་ཨིན་ཊར་བིའུ་དང་ཁོང་ཚོའི་གི་དེ་འདྲས་ཚོད་དཔག་དེ་གས་ཚང་མ་ཉན་ཡོང་དུས་ག་ལ་ད་ལྟ་བར་དུ་ཨ་ནི་གང་མགྱོགས་པོ་ཅིག་མར་ན་ཚ་དེ་མར་ཞི་འཇམ་ཡས་ཀྱི་རེ་བ་དེ་མ་སོན་ན་ད་ལྟ་མི་འདུག་བྱས་བྱས་འདུག་བྱས་བྱས་ཁ་གསལ་པོ་བྱས་བྱས་ཞུ་ཐུབ་ས་རེད་ཞུ། ལགས་རེད། ད་རྒྱ་གར་ནས་ད་རེས་ཁ་སང་གནས་ཚུལ་དེ་དཔེ་ཚབས་ཆེན་པོ། གནས་ཚུལ་དེ་ཚོ་བལྟས་པ་ཡིན་ནའི་ད་ཅིག་ཁག་པོ་ཆགས་འདུག་ཨ། དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཁྱེད་རང་གི་ད་ལྟ་ཕྱག་ལས་གནང་ས་སྨན་ཁང་ཇི་བོ་དི་ཡ་སྨན་ཁང་དེ་ཡིན་ན་དེ་སྔོན་ཏོག་དབྱིབས་ནད་དུག་གི་ལྟ་སྐྱོང་བྱེད་སའི་སྨན་ཁང་དེ་རེད་མི་འདུག་ཡིན་ནའི་ད་ད་ལྟ་གནས་སྟངས་ལ་གཞིགས་ནས་འགྱུར་བ་ཅིག་ཕྱིན་ནས་ལྟ་སྐྱོང་དེ་བྱས་བསྡད་འདུག་དེ་བརྒྱུད་རིམ་དེ་ག་འདྲས་ཕྱིན་སོང་། ལགས་རེད། ད་དེ་ང་ཚོ་ཇི་བོ་དི་ཡ་སྨན་ཁང་དེ་ད་ད་ལྟ་སྤྱིར་བཏང་ལྡི་ལི་འདྲ་བོ་ཅིག་ཡིན་ན་ལྡི་ལི་ནང་གི་སྨན་ཁང་ཁག་མང་པོ་ཡོད་རེད། ཆེ་ཆུང་འདྲ་མིན་སྣ་ཚོགས་མང་པོ་ཡོད་རེད། སྨན་ཁང་ད་ང་ཚོ་དེ་ཆུང་བ་གྲས་ཤིག་ནང་སླེབས་ཡོད་རེད། ཨ་ནི་སྨན་ཁང་ཆེ་ཁག་ཆེ་གྲས་ཅིག་ཡིན་ན་ཨ་ནི་གཞུང་གི་འཕྲོད་བསྟེན་གྱི་ལྷན་ཁང་གི་མར་བཀའ་རྒྱ་འོག་ལ་ཡ་ཨ་ནི་ཏོག་དབྱིབས་ནད་པ་བཞག་གི་ཡིན་བཞག་གི་མིན་གྱི་རང་དབང་ཡོད་མ་རེད། ཁོང་ཚོ་ལ་མ་མཐའ་ལ་ཨ་ནི་བེ་ཌི་50%ཅིག་ཏོག་དབྱིབས་གཉན་རིམས་ཀྱི་ན་ཚ་ལ་ཕོག་པའི་གི་ནད་པ་དེ་ཉར་དགོས་ཀྱི་ཡོད་རེད། ཨ་ནི་སྨན་ཁང་ཆེ་ཤོས་ཁག་ཅིག་ན་70%་80%བྱས་བྱས་འདུག་སེ་བྱས་བྱས་ད་ལྟ་ལྡི་ལི་ནང་ལོགས་ལ་ཁྲིམས་དང་མ་སོང་ན་ད་འདུག་སེ་བྱས་བྱས་བཟོས་བཞག་ཡོད་རེད། ནས་སྨན་ཁང་ཆུང་བ་ཁག་ལ་ཨ་ནི་གདམ་ག་དང་མ་སོང་ན་བཞག་བྱས་ཨ་ནི་ཏོག་དབྱིབས་ཀྱི་ནད་པ་ཉར་ཡ་ཡིན་ན་ཨ་ནི་ཉར་ཡ་ཡོད་པའི་གི་ཆོག་མཆན་ཞུ་དགོས་ཀྱི་ཡོད་རེད། འཕྲོད་བསྟེན་ལྷན་ཁང་ནས། ཉར་ཡ་མེད་ན་ནི་མེད་པ་བྱས་ཨ་ནི་ཏོག་དབྱིབས་ནད་པ་མ་ཡིན་པའི་གི་འདུག་སེ་ལྟ་བྱས་འདུག་སེ་བྱས་བྱས་2020ལོ་གི་ལོ་གང་ཚང་བྱས། དེ་ནས་ང་ཚོ་སྤྱི་ཟླ་2021གི་སྤྱི་ཟླ་དང་པོ་གཉིས་པ་ད་གསུམ་པ་ཟླ་མཇུག་བར་དུ་འདུག་སེ་བྱས་བྱས་བསྡད་ཡོད་རེད། ཡིན་ནའི་བཞི་པ་འདུག་སེ་ཤར་བ་དང་བཞི་པའི་གི་ག་ལབ་དགོས་རེད། བདུན་ཕྲག་དང་པོ་བྱས་བྱས་ཧོབ་ཏུ་མེད་ལ་ཡ་ཞེ་པོ་ཅིག་སླེབས་རོ། ཨ་ནི་ཅི་ཟེར་འདི་ཟེར་མེད་པ་གང་ཅི་འདི་ཅི་མེད་པ་ད་ནད་པ་ཨ་ནི་ཚང་མ་གཅིག་རྗེས་གཉིས་མཐུད་བྱས་བྱས་ད་ང་ཚོ་གི་ཡ་མ་བཏབ་པ་ཡིན་ནའི་པ་ད་ཨ་ནི་ཨེ་མར་ཇེན་སི་ཞུ་གི་རེད་བ། ད་ཛ་དྲག་གི་སྟོན་ས་གི་ག་ལབ་སྡེ་ཚན་འདི་ནང་ལོགས་ལ་ཡ་མང་པོ་ཞེ་པོ་ཅིག་སྡེབ་གཅིག་ལ་ཡ་འདུག་སེ་བྱས་བྱས་འཚང་ཁ་བྱས་བྱས་ཡོང་དུས་ཨ་ནི་ང་ཚོ་ད་ག་ནང་བཞིན་གསར་འགྱུར་བརྒྱུད་ལམ་ཁག་ལ་ལྟ་ལྟ་བ་རེད། ཚགས་པར་ཁག་དེ་བ་ལ་ང་ཚོ་ད་དོ་སྣང་བྱེད་བྱེད་པ་རེད། ཨ་ནི་དཀའ་ངལ་ཆེན་པོ་འདི་ཡོད་པ་གི་གནས་སྟངས་འདི་ཧ་གོ་དུས་ད་ང་ཚོ་གི་ཨེ་མར་ཇེན་སི་ཀེ་ལབ་ཡ་འདི་ད་མི་ཚང་མ་ལ་སྤྲད་དགོས་གོ། ད་མི་ཀེ་ཞུ་ཨལ་ཊི་དཔེ་ཛ་དྲག་པོ་བྱས་ནས་ཡོང་པ་ཡིན་ན་ང་ཚོས་དེ་གི་གང་ཐུབ་ཐུབ་ཅིག་ད་ཆ་ཚང་ཅིག་བྱེད་དགོས་གོ། འདི་སྤྱིར་བཏང་ནམ་རྒྱུན་རྒྱུན་དུ་ནས་ད་ག་ན་རེད། འདི་བྱེད་དུས་ད་ང་ཚོས་གི་ཀེ་ཅིག་མ་སྤྲད་རང་སྤྲད་རེད། ཨ་ནི་ད་ཨོག་སི་ཇན་དགོས་ངེས་ལ་ཨོག་སི་ཇན་བྱས། ཨ་ནི་སྨན་རིམ་པ་འདྲ་མི་འདྲ་ད་ཏོག་དབྱིབས་ཀྱི་ན་ཚ་དང་འབྲེལ་བ་ཡོད་པའི་གི་སྨན་འདི་གའི་མང་པོ་ཅིག་ནི་ཨ་ནི་གསར་པ་གསར་རྐྱང་དེ་འདྲ་གང་ཡང་མ་རེད། སྔ་མོ་ནས་ཡོད་བསྡད་པ་བྱས། ང་ཚོའི་གི་ན་ཚ་གཞན་པ་དེ་འདྲ་ལ་བེད་སྤྱོད་བཏང་བའི་གི་ཉམས་མྱོང་ཡོད་པ་དེ་འདྲ་རེད། བྱེད་དུས་ག་ལ་ད་སླེབས་དུས་ཨ་ནི་ད་ག་ནང་བཞིན་ང་རང་ཆ་བཞག་ནས་སྤྱི་ཟླ་ད་ཏོག་དབྱིབས་གཉན་རིམས་འགོ་བཙུགས་པ་ནས་བྱས་ནས་ཨ་ནི་དེའི་ཐོག་ལ་ཡ་སྨན་བཅོས་ཀྱི་ཐབས་ལམ་འདྲ་མིན། ཨ་ནི་གཞུང་གི་ལམ་སྟོན་འདྲ་མིན་དེ་གའི་ཚང་མ་དོ་སྣང་བྱེད་བཞིན་པ་འདྲ་བོ་བྱས་བྱས་ཡོང་བ་ཡིན། ཨ་ནི་མ་གཞི་ནས་ལྡི་ལི་གི་ཀོ་བིད་ཊཱ་སི་ཀ་ཕོར་སི་ང་ཚོ་བསམ་ཡས་གླིང་དང་ལྡི་ལི་རྒྱལ་རྒྱུད་ཀྱི་ད་བོད་མི་གི་ག་རེ་ཟ། ས་གནས་བདེ་དོན་ལྷན་ཁང་ལའང་ས་གནས་བདེ་དོན་ལྷན་ཁང་གི་འབྲེལ་བ་ཆགས་ནས་ཨ་ནི་དེ་གི་ཏོག་དབྱིབས་ཀྱི་དེ་ཊཱ་སི་ཀ་ཕོར་སི་དེ་ཡོད་རེད་བ། དེའི་ནང་ལོགས་ལ་ང་ཡོད་རེད། ཨ་ནི་སྔོན་མ་ནས་ད་འདུག་སེ་བྱས་ཨ་ནི་སྨན་ཕུལ་དགོས་ཡ་ད་དེ་འདྲས་ཀྱི་ལམ་སྟོན་ད་དེ་གས་ད་ང་ཚོ་ནར་སི་དང་ཨ་ནི་ས་གནས་བདེ་དོན་དང་ང་རང་ཚོ་ག་དུས་ནས་སྐད་ཆ་ཡོད་ཡོད་པ་བྱས་བྱས་འདུག་སེ་བྱས་ཉམས་མྱོང་ཏོག་ཙམ་ཅིག་ཡོད་དུས་ད་ངས་ཀྱི་དེ་ལ་ཡ་མ་བསམ་བློ་གཉིས་པ་ཅིག་མ་བཏང་ནས་ད་ཅི་ཟེར་འདི་ཟེར་མེད་པ་ཡིན་དུས་ད་ཨ་ནི་ཏོག་དབྱིབས་ཀྱི་ནད་པ་དོགས་གཞི་ཡོད་མཁན་སླེབས་པ་ཡིན་ནའི་རེད། ཏོག་དབྱིབས་ནད་པ་སླེབས་པ་ཡིན་ནའི་ཀོན་ཕརམ་ཀེ་སི་ར་འཕྲོད་ཡོད་པ་སླེབས་པ་ཡིན་ནའི་རེད། ད་གང་ཐུབ་ཐུབ་ཅིག་ང་ཚོ་འདུག་སེ་བྱས་བྱས་སྨན་ཁང་ནས་ཨ་ནི་མཐུན་འགྱུར་བྱས་བྱས་སྨན་བཅོས་བྱེད་བཞིན་པ་ཡིན། ད་ལྟ་མུ་མཐུད་ནས་བྱེད་བཞིན་པ་ཡིན་ཞུ། ཁྱེད་རང་གི་སྨན་ཁང་ནང་ལ་ད་ལྟ་ཏོག་དབྱིབས་ནད་པ་ག་ཚོད་ཙམ་ཡོད་རེད། ཁྱེད་རང་རང་གི་ད་ནམ་རྒྱུན་ཁྱེད་རང་གི་ཕྱག་ལས་དེ་བརྟག་དཔྱད་སྨན་པ་ཟེར་དུས་ད་ནད་པ་མཉམ་དུ་བཀའ་མོལ་ཞུ་ཡ་དང་ལམ་སྟོན་བྱེད་ཡ་དེ་རེད་བ། འདི་འདྲའི་སྐབས་སུ་ད་ཏོག་དབྱིབས་ནད་དུག་འདི་ད་འབུ་སྲིན་མཐོང་ཡ་མེད་རྒྱུ་འདི་ཡིས་ད་མི་ཡི་ཚེ་སྲོག་ལ་གནོད་སྐྱོན་དང་ཨ་ནི་དཀའ་ངལ་ག་འདྲས་བཟོས་པ་ཅིག་ཁྱེད་རང་གིས་ག་རེ་གཟིགས་སོང་། ནད་པ་སུ་འདྲ་ཅིག་སླེབས་པ་ཡིན་ནའི་དང་པོ་ཉིད་ལ་ ཅིག་ནད་པ་མཉམ་དུ་སྐད་ཆ་བཤད། ངས་ག་རེ་ཡིན་མིན་དེ་སྐད་ཆ་དྲིས། ཨ་ནི་དེ་ནས་ཨ་ནི་བརྟག་དཔྱད་འདྲ་བྱེད་དགོས་ན་ཊེ་སི་ཊི་ལབ་ཀྱི་རེད་བ། ང་ཚོ་ད་གློག་པར་ལ་སོགས་པའི་ཁྲག་བརྟག་དཔྱད་ལ་སོགས་པའི་དེ་གས་བྱས། ཨ་ནི་ན་ཚ་དེ་དེ་འདྲའི་འདྲ་བོ་ཅིག་ཡིན་ས་རེད་བྱས་བྱས་ཨ་ནི་སྨན་བཏང་འདུག་བྱེད་ཀྱི་ཡོད་རེད་བ། ཨ་ནི་ཉིན་རེ་ཉིན་རེ་འགའ་ཤས་ནད་པ་ཚུར་ཡོང་ཕར་ལོག་འགྲོ་མཁན་ཡོད་རེད། ནད་པ་འགའ་ཤས་ཏོག་ཙམ་ཐུབ་པ་ཡོད་དུས་སྨན་ཁང་ནང་ལོགས་བསྙལ་དགོས་མཁན་ཡོད་རེད། འོ་དེ་འདྲས་ཀྱི་ད་ནད་པ་འདྲ་མ་འདྲ་ཡོད་རེད། ནམ་རྒྱུན་ང་དེ་འདྲས་ལྟ་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟ་ད་ཏོག་དབྱིབས་ཀྱི་ནད་པ་འདི་དེང་སང་ད་དཀའ་ངལ་གཅིག་ད་དེ་རེད་ཤག་ཨ་ནི་བརྟག་དཔྱད་བྱེད་ས་མ་རག་པ་བྱས། ཏོག་དབྱིབས་ཀྱི་ད་ཁ་ལུད་སྣ་ལུད་སྣ་ཁུག་དང་ཁའི་ནང་ལོགས་ལ་ཡ་ཁ་ལུད་སྣ་ལུད་དེ་གཏིང་ལ་ཕྱིན་བྱས་ཡ་ཁ་ལུད་སྣ་ལུད་ཚུར་འཐེན་བརྟག་དཔྱད་གནང་དགོས་རེད། ད་འདི་བརྟག་དཔྱད་བྱེད་མཁན་གྱི་ཨ་ནི་བརྟག་དཔྱད་ཁང་དང་དེའི་བྱེད་མཁན་གྱི་ཡ་མ་ལས་བྱེད་ད་འཕྲོད་ལས་པ་དེ་འདྲའི་མ་འདང་བའི་གི་དཀའ་ངལ་རེད་ཤག་ཨ་ནི་ཁ་ཤས་ཅིག་ད་བརྟག་དཔྱད་བྱེད་ས་མ་རག་ཁ་ཤས་ཅིག་ད་བྱེད་ས་རག་པ་ཡིན་ནའི་ད་དེ་གི་རི་པོར་ཊི་གྲུབ་འབྲས་འདི་ཉི་མ་གསུམ་བཞི་རྗེས་ལ་ད་འདི་བར་དེ་ལ་ཁོ་ཨ་ནི་ག་རེ་ཟ། ཏོག་དབྱིབས་གཉན་རིམས་ཀྱི་གློ་བའི་གཉན་ཚད་རེད་ལབ་དགོས་རེད་མ་རེད་ལབ་དགོས་རེད། ཕར་ཁུངས་སྐྱེལ་གཏུག་ས་འདྲ་བོ་ཅིག་མེད་པ་བྱས་བྱས་དེ་འདྲས་བྱས་བྱས་དཀའ་ངལ་འཕྲད་མཁན་མང་པོ་ཞེ་པོ་ཅིག་འདུག་ཨ་ནི་སྨན་ཁང་འགའ་ཤས་ལ་ད་མི་དབུགས་བསགས་ཨོག་སི་ཇན་དེ་མང་ཞེ་པོ་ཆགས། ཨ་ནི་གློ་རྒྱབ་དཀའ་ངལ་ཆེན་པོ་ཡོད་རེད་དེ། ཨ་ནི་ཁྱོད་རང་ལ་ཨ་ནི་ཏོག་དབྱིབས་གཉན་རིམས་ཀྱི་ཨ་ནི་ཡིན་པའི་གི་བརྟག་དཔྱད་ཀྱི་ཨ་ནི་འདི་མི་འདུག་རི་པོར་ཊི་འདི་མི་འདུག་ཁྱོད་རང་ག་འདྲ་བྱེད་པ་རེད། ང་ཚོ་འདི་མགོ་ཚོས་མི་འདུག་འདུག་བྱས་བྱས་དཀའ་ངལ་མང་པོ་ཅིག་མི་མང་པོ་ཅིག་ལ་དཀའ་ངལ་འཕྲད་མཁན་མང་པོ་འདུག་ད་འདི་འདྲའི་གྲས་དེ་ང་ཚོ་རྩ་ལ་ཡོང་བྱས། ད་ད་ལྟ་དེ་སྨན་ཁང་འདི་ང་ཚོ་ཆུང་ཆུང་སྨན་ཁང་ཆུང་ཆུང་ཅིག་ཡིན་པ་སོང་ཙང་ད་ལྟ་སྨན་བཅོས་བྱེད་བཞིན་པ་ཨ་ནི་མར་ནད་པ་བསྙལ་བཞག་པ་འདི་མི་15་ཙམ་ཡོད། ཨ་ནི་ཉིན་རེ་ཉིན་རེ་ཡང་ཁ་ཤས་ཏོག་ཙམ་དྲག་སྐྱེད་ཨོ་ཙམ་ཡོད་མཁན་དང་དེ་གས་ཡིན་ན་ཉིན་རེ་ཉིན་རེ་ཕར་ནང་ལ་ལོག་དེ་ནས་ཚུར་ཡོང་ཁབ་དེ་གས་ཟས། ཡང་ཕར་ནང་ལ་ལོག་ཚུར་ཡོང་ཕར་ནང་ད་དེ་གས་དེ་ཨོག་སི་ཇན་མ་དགོས་མཁན་དང་ཡང་མིན་ན་སོ་སོའི་ནང་ལ་ཡ་ཨོག་སི་ཇན་གྲ་སྒྲིག་ཡོད་མཁན་དེ་འདྲའི་ཁ་ཤས་འདུག་འོ་དེ་ཚོའི་གྲས་དེ་ད་འདུག་སེ་བྱས་བྱས། འོ་དེ་འདྲའི་གྲས་ད་མང་པོ་ཞེ་པོ་ཡོད་རེད། ཁོང་ཚོ་ཚུར་ཡོང་ཨ་ནི་སྨན་བཅོས་དེ་གས་བྱས། ངེད་ཀྱི་ཉིན་རེ་ཉིན་རེ་གི་ད་དྲག་སྐྱེད་འགྲོ་ཡོད་མེད་དང་ཨ་ནི་ཊེ་སི་ཊི་དེ་གས་དེ་བྱས། ཁྲག་བརྟག་དཔྱད་ལ་སོགས་པའི་གི་གློག་པར་དེ་གས་སྒོ་ནས་རྒྱག་དགོས་པའི་དེ་གས་བྱས། ཨ་ནི་འདུག་སེ་བྱས་བྱས་ད་སྨན་ཁང་ཆེན་པོའི་གི་མཐུན་རྐྱེན་ཆ་ཚང་ཅིག་མེད་པ་ཡིན་ནའི་ད་ཡིན་ནའི་ང་རང་ཚོ་ཆུང་ཆུང་འདི་ནང་ལོགས་ལ་གང་ཐུབ་ཐུབ་ཅིག་ངས་འདུག་སེ་བྱས་བྱས་ཨ་ནི་སྨན་བཅོས་བྱེད་བཞིན་པ་ཡིན། ཨ་ནི་ད་རེས་ཁ་སང་ད་ལྡི་ལི་དང་གྲོང་ཁྱེར་ཆེ་ཁག་གི་གནས་ཚུལ་མཐོང་དུས་སྐབས་སུ་སྨན་ཁང་གི་མདུན་ནས་ནི་ནད་པ་དེ་ཚོ་ད་ཡ་དང་བླངས་བྱེད་མཁན་མ་རག་ཨ་ནི་སྨན་ཁང་མདུན་ནས་ནད་པ་འདས་གྲོངས་འགྲོ་ཡ་གི་གནས་ཚུལ་དེ་འདྲ་མང་པོ་ཞིག་ད་བརྙན་པར་ནང་མཐོང་བསྡད་ཀྱི་ཡོད་རེད། ཨ་ནི་སྨན་ཁང་ནང་ལོགས་ལ་ཡིན་ན་ཨོག་སི་ཇན་འཚོ་རླུང་མ་འདང་བའི་དཀའ་ངལ་དང་ཉལ་ཁྲི་མ་འདང་བའི་དཀའ་ངལ་དེ་ཡོད་རེད། ཨ་ནི་ཁྱེད་རང་ཚོ་སྨན་ཁང་ལ་དཀའ་ངལ་དེ་འཕྲད་ཀྱི་ཡོད་རེད་པས། ལགས་འོང་། ད་ཨོག་སི་ཇན་གྱི་མ་འདང་བའི་དཀའ་ངལ་འདི་ད་སྨན་ཁང་ཆུང་ཆུང་དེ་ཚོ་ལ་ད་ཡིན་ད་ཡིན། ནམ་རྒྱུན་རྒྱུན་དུ་ནས་ད་ག་རེ་ཞུ་དགོས་རེད། མཐུན་རྐྱེན་ཉུང་བ་ཅིག་རེད་བ། སྨན་ཁང་ཆེན་པོ་ཁག་དེ་གས་ལས་ད་སྨན་ཁང་ཆེན་པོ་དེ་ཚོ་ནང་ལོགས་ལ་དཔེ་ཨོག་སི་ཇན་མ་འདང་བ་བྱས་བྱས་དཔེ་ད་ཧང་སང་ཡ་འདི་འདྲ་ད་ལྡི་ལི་ནང་གི་སྨན་ཁང་རྩེ་གྲ་དེ་ཚོ་ལ་ཡང་ཨོག་སི་ཇན་མ་འདང་ནས་ཨ་ནི་མཚན་མོ་གཅིག་ལ་མི་20་གྲོངས་ཤག་ཆུ་ཚོད་2་3་གཅིག་གཉིས་དེ་འདྲའི་བར་ལ་མི་20་གྲོངས་ཤག་ཡང་ཁ་སང་དགོང་དག་རང་སྨན་ཁང་གཅིག་ལ་མི་དྲུག་རེ་བདུན་རེ་ཅིག་གྲོངས་ཤག་ཨོག་སི་ཇན་མ་འདང་བའི་རྐྱེན་གྱིས་སྨན་ཁང་རང་གི་ཨ་ནི་ཨེམ་ཆི་ཆེན་མོ་དེ་འདྲ་ཡས་ནད་པ་ཆགས་བྱས་བསྙལ་བཞག་པ་འདི་གས་ཁོ་རང་ཚོ་ལས་མ་འདང་བྱས། ད་གང་ལྟར་མེད་ཨོག་སི་ཇན་འདི་རག་པ་ཡིན་ན་མི་མང་པོ་ཅིག་སྲོག་མ་ཤོར་བའི་གི་ཨ་ནི་ཅིག་གི་སྨན་བཅོས་དང་དེ་ཚོ་བརྒྱུད་རིམ་ཅིག་བྱས་བྱས་མི་དྲག་ཡས་ཀྱི་རེ་བ་100%་ཡོད་བསྡད་པ་ཅིག་རེད་ཤག་ད་འདི་མཐུན་རྐྱེན་མ་འཛོམས་པ་དང་ཨ་ནི་གྲ་སྒྲིག་བརྟན་པོ་མེད་པ་ཅིག་དང་། ཡང་མིན་ན་ནི་ད་དེ་འདྲས་ཅིག་ཛ་དྲག་པོ་ཅིག་ཆགས་ཀྱི་ཡོད་པའི་གི་འཆར་སྣང་འདི་མ་ཐུབ་པའི་གི་རྟགས་མཚན་གསལ་པོ་གསལ་པོ་ཞེ་པོ་ཅིག་རེད་ཤག་ཨེམ་ཆི་ལགས། ཁ་སང་ང་ཚོ་བཀའ་མོལ་ཞུ་དུས་ད་ནད་ཡམས་དཀའ་ངལ་ཆེན་པོ་འདི་འདྲས་ཀྱི་ཁྲོད་ནས་ཁྱེད་རང་གིས་གསུངས་ན་ད་མི་ཉམས་སྐྱོ་ཤོས་ཨ་ནི་སྤྱི་ཚོགས་ནང་ནས་ད་གྲངས་ཉུང་མི་རིགས་སུ་ར་བ་དེ་ཚོ་ལ་དཀའ་ངལ་ཆེ་ཤོས་འཕྲད་ཀྱི་རེད་གསུངས་སོང་། ཨ་ནི་ངས་ཁ་སང་ནས་གསར་འགྱུར་ནང་དུ་བལྟས་བསྡད་དུས་སྐབས་སུ་རྒྱལ་ས་ལྡི་ལི་ཁུལ་དེ་བ་ལ་ད་ནམ་རྒྱུན་མི་འབྱོར་ལྡན་པ་དེ་ཚོ་ལ་ཡིན་ནའི་ད་རེས་ཁ་སང་ད་ནད་ཡམས་སྐབས་སུ་དཀའ་ངལ་ཆེན་པོ་འཕྲད་ས། ཁོང་ཚོ་ལ་འབྲེལ་བ་བཟང་པོ་ཡོད་པ་དང་མཐུན་རྐྱེན་དང་ཚང་མ་ཡོད་ནའི་ད་དུང་ཡིན་ནའི་ཕ་མ་སྤུན་མཆེད་སྲོག་སྐྱོབ་མ་ཐུབ་ཡས་དཀའ་ངལ་དེ་འདྲའི་བཤད་མཁན་རྒྱ་གར་གྱི་གསར་འགོད་པ་དྲག་ཤོས་དེ་འདྲ་བྱུང་འདུག་ཁྱེད་རང་གིས་ད་ལྟ་ད་དཀའ་ངལ་འདིའི་ཁྲོད་ནས་ད་མི་སྐྱོ་ཤོས་དེ་ཚོ་ལ་དཀའ་ངལ་འཕྲད་ཀྱི་ཡོད་དེ་ག་འདྲས་གསུང་གི་ཡོད། ད་དེ་དཀའ་ངལ་འདི་གཞུང་གི་གནད་ཡོད་མི་སྣ་ཡིན་ནའི་རེད། འབྲེལ་ཡོད་དེ་འདྲས་ཡིན་པ་ཡིན་ནའི་རེད། ད་དཔལ་འབྱོར་གྱི་གནས་སྟངས་ཁྲ་ཁ་ཁྲའི་ནང་ལ་ཡིན་ནའི་རེད། ད་དཔེ་དེ་སྨན་ཁང་ནང་ལོགས་ལ་ཨ་ནི་ཉལ་ཁྲི་ཚང་མ་ཏག་ཏག་བྱས་ནང་ལོགས་འཛུལ་ས་མེད་དུས་ཨ་ནི་ད་དེ་དཀའ་ངལ་དེ་མི་ཚང་མ་ལ་འཕྲད་ཀྱི་ཡོད་རེད། ད་དཔེ་ཆ་བཤད་ན་ངས་དཔེ་མཚོན་ཙམ་ཞུས་ན་ད་མི་ ཕྱུག་པོ་ཅིག་ཡིན་པ་ཡིན་ན། ཁོ་ཨ་ནི་ཕལ་ཆེར་ཕལ་ཆེར་གཞུང་གི་སྨན་ཁང་དང་མཐུན་རྐྱེན་སྐྱོ་བ་ཡོད་ས་དང་མི་སྐྱོ་བ་མང་པོ་ཡོད་སའི་གི་སྨན་ཁང་ཅིག་ལ་ཁོ་ཕལ་ཆེར་ཕལ་ཆེར་ཡོང་གི་མ་རེད། ཁོ་གཞུང་གི་ཁོ་སྨན་བཅོས་བྱེད་ས་ད་ཡག་ག་ནམ་རྒྱུན་རྩེ་གྲས་གྲས་འདི་གའི་ནང་ལོགས་ལ་ད་ཁོ་འཛུལ་ཡས་ཀྱི་ཐབས་ཤེས་བཏང་བྱས་ད་ལའིན་ནང་སྒུག་བསྡད་ཀྱི་རེད་བ། རེ་བ་ཅིག་འདུག་བསམ་བྱས། སྔས་ནས་དེ་ལའིན་ནང་བསྡད་དུས་ད་ཕྱི་ལོགས་ད་རང་ཆུ་ཚོད་2་3་4་5་ཕྱིན་ཨ་ནི་དེ་རང་གྲོངས་འགྲོ་མཁན་དེ་འདྲ། ད་དེ་ཕར་འཁྱེར་ན་ཡང་ཕ་ག་ལས་བརྒྱ་ཆ་100་གེ་རན་ཊི་ཡོད་མ་རེད་བ། ཕར་ཕྱོགས་སྨན་ཁང་ད་གཞུང་གི་སྨན་ཁང་དེ་ཚོ་ཏོག་ཙམ་ཅིག་ཐབས་སྐྱོ་ཡོད་པའི་སྐད་ཆ་རེད། དངོས་འབྲེལ་ཡང་རེད། མཐུན་རྐྱེན་དང་གང་ཅིའི་ཐོག་ནས་ད་ཁོ་ཕ་ག་འགྲོ་མ་རེད་བ། ག་ལམ་ཕ་ག་ལ་སྔ་ས་ནས་ཡང་དེ་ལ་དཔག་པའི་གི་མི་མང་པོ་ཅིག་བང་བསྒྲིགས་ནས་སྒུག་བསྡད་ཡོད་རེད་བ། དེ་བྱེད་དུས་ད་ཕྱོགས་གཉིས་ཀ་ལ་རེད། རབ་འབྲིང་དཔལ་འབྱོར་དང་ཨ་ནི་ག་ལབ་རེད། སྤྱི་ཚོགས་ནང་ལོགས་ཀྱི་ད་སི་ཊེ་ཊས་ལབ་རེད། འདི་གི་རབ་འབྲིང་མཐའ་གསུམ་མི་ཡོད་རེད། དེ་གའི་ཚང་མ་ལ་དཀའ་ངལ་གཅིག་པ་གཅིག་རྐྱང་འཕྲད་བསྡད་ཡོད་རེད། ད་དེའི་ནང་ལོགས་ནས་མི་སྐྱོ་བ་དེ་ཚོ་དང་སྐྱོ་ཤོས་ཁག་དང་ཡང་མིན་ན་ད་མི་ཏོག་ཙམ་ཅིག་ག་རེ་ཞུ་དགོས་རེད། རྒྱ་གར་གྱི་སྤྱི་བཏང་མེན་སི་ཊ੍ރིམ་ལབ་ཀྱི་རེད་བ། ད་དཔེ་ཆ་བཞག་ན་ལྡི་ལི་འདྲ་བོ་བྱས་ན་མང་ཆེ་ད་ནོར་ཐི་ཨིན་ཌི་ཡན་རེད་བ། ནོར་ཐི་ཨིན་ཌི་ཡན་དེ་ཡིན་དུས་ད་མངའ་སྡེ་ཐག་རིང་གི་མངའ་སྡེ་ཁག་དཔེ་ཆ་བཞག་ན་ལྷོ་ཕྱོགས་ཡིན་ན་རེད། ཡང་ནོར་ཐི་ཨིསི་ཊི་འདྲ་བོ་ཡིན་ན་རེད། དེ་མིན་ན་ང་ཚོ་ད་བོད་རིགས་དང་དེ་འདྲ་བསྡད་མཁན་མང་པོ་ཡོད་རེད། ད་ག་ནང་བཞིན་ཕྱིའི་རྒྱལ་ཁབ་ལུང་པ་ཁ་ཤས་ཀྱི་མི་བསྡད་མཁན་ཡོད་རེད། ད་ང་ཚོ་སྐྱབས་བཅོལ་མི་སྣ་དེ་འདྲའི་མང་པོ་ཡོད་རེད། ད་འདི་གའི་དེ་དངོས་གནས་ག་དུས་ཡིན་ནའི་ད་རི་སོར་སི་ཐོག་ནས་སོ་སོ་ལུང་པ་ད་ག་རང་གི་མི་ཅིག་མེད་དུས་ག་ལ་ག་དུས་ཡིན་ནའི་ཅིག་ཀ་ནེག་ཤན་དང་རི་སོར་སི་དང་ཨིན་ཕོར་མེ་ཤན་ད་ལྟ་གནས་ཚུལ་གྱི་དང་འདི་གའི་གང་ཅིའི་ཐོག་ནས་ཏོག་ཙམ་ཅིག་ད་ཞན་པ་ཡོད་རེད། འདི་བྱེད་དུས་ད་ཁོང་ཚོ་ལ་དཀའ་ངལ་ཆེ་ཤོས་འཕྲད་རེད། ད་དཔེ་ཆ་བཞག་ན་བེཌ་གཅིག་ལ་ཨ་ནི་མི་མང་པོ་ཞེ་པོ་ཅིག་འཚང་ཁ་བརྒྱབ་བསྡད་ཡོད་ན་ཨ་ནི་མི་ཧམ་པ་ཚ་དང་ཨ་ནི་ག་ལབ་རེད། ད་འདི་ད་ངས་སྤྱིར་བཏང་རྡོག་རྡོག་འདི་ཞུ་ཁག་པོ་ད་རེད་དེ། སྐད་ཤུགས་ཆེན་པོ་ཡོད་པ་དང་ཨ་ནི་གང་ནང་ལོགས་ལ་ཡ་ཨུ་ཚུགས་བརྒྱབ་ནས་མདུན་ལ་འགྲོ་ཐུབ་མཁན་དང་འོ་འདི་ཚོ་ལ་ད་འདི་སྤྱིར་བཏང་མི་ཚང་མས་མཁྱེན་མཁྱེན་པ་རེད། འཚང་ཁ་ཡོད་ན་ད་མི་དེ་གྲུང་ཤོས་ལྟོ་གོས་གྲུང་ཤོས་འདི་ལ་རག་གི་རེད་བ། འདི་བྱེད་དུས་ད་ལུས་སྟོབས་རེད། ཨ་ནི་ཏོ་འདི་ད་དེའི་འདྲ་བོ་ར་ཅིག་ཡོད་རེད། ག་ལ་ན་བང་འགྲོ་བྱེད་དུས་ག་ལ་དངོས་གནས་སྤྱིར་བཏང་ད་གཞུང་གིས་དེ་ཐབས་ཤེས་ད་བཏང་དགོས་རེད། ཡིན་ནའི་ད་འཚང་ཁ་འགྲོ་ཡོད་རེད་བ། འདི་ག་ལ་ཨ་ནི་གཅིག་ད་འདི་རེད། ད་ལོ་ཆེ་ཆུང་དང་དེ་འདྲ་ལས་ལྟ་ཡ་ད་ལྟ་གི་འདུག་གཞོན་པ་ཡིན་ན་ཨ་ནི་ཐབས་ཤེས་མང་ང་བཏང་ཡ་ད་གང་ལྟར་མེད་དེ་འདི་ངས་རོབ་ཙམ་ཞུས་ན། དེ་འདྲའི་ལ་དཀའ་ངལ་མང་ང་འཕྲད་ཀྱི་མེད་འགྲོ་བསམ་གྱི་འདུག་ལགས་འོང་། ལགས་སོ། དེ་དབྱེ་ཞིབ་ཡག་པོ་ཞིག་འདུག་དེ་ག་ནང་བཞིན་སྨན་པ་བསྟན་འཛིན་སྙན་གྲགས་ལགས་ཡིན་ན་ད་ལྟ་ང་ཚོ་མ་ཇུ་ནུ་ཊི་ལ་བསམ་ཡས་གླིང་ཟློས་གར་གྱི་སྨན་ཁང་ཆུང་བ་དེ་ཚོ་ད་ལྟ་ཏོག་དབྱིབས་ནད་དུག་གི་ལས་དོན་ཚོགས་ཆུང་གི་སློབ་སྟོན་པ་གི་གྲས་ལ་ཡོད་རེད། ཨ་ནི་འདས་པའི་ལོ་7་གྱི་རིང་ག་ལ་མ་ཇུ་ཊི་ལ་སྨན་ཁང་ནང་ལ་ད་སྐོར་སྐྱོད་ལ་ཕེབས་མཁན་གྱི་སྨན་པ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ང་ཚོ་ལྡི་ལི་ཁུལ་ལ་ཡོད་པའི་བོད་པའི་སྤྱི་ཚོགས་ངོས་ནས་ཏོག་དབྱིབས་ནད་ཡམས་ལ་གདོང་ལེན་ག་འདྲས་བྱེད་ཀྱི་ཡོད་རེད། ཡང་ཅིག་ལྡི་ལི་ནང་ལོགས་ལ་ད་དཀའ་ངལ་སྨན་ཁང་འགྲོ་ཡ་དཀའ་ངལ་ཆེན་པོ་ཡོད་ན་ཨ་ནི་ང་ཚོ་ཅིག་ཐབས་ཤེས་རུ་གསར་པ་མ་འདྲ་དེ་འདྲས་ག་རེ་གནང་གི་ཡོད་རེད། ད་ལྟའི་ཆ་ལ་ད་ཛ་དྲག་གི་གནས་སྟངས་ཡིན་པའི་སྐབས་དེ་ལ། ནད་པ་མང་པོ་ཅིག་ད་ག་ལབ་དགོས་རེད། ཁ་ཤས་ནི་ཚང་མ་སོ་སོ་སོ་ད་སྨན་ཁང་ག་པར་སྟོན་ས་རག་ནས་སྟོན་དགོས་ཡོད་རེད། དེ་ནས་སྨན་པ་མང་པོ་ཅིག་གིས་ཡང་ཨོན་ལའིན་ཀོན་སལ་ཊེ་ཤན་དེ་འདྲས་འགོ་བཙུགས་འདུག་ད་ནད་པ་སྡུག་ཅག་རང་མེད་ན་ནང་ལ་བསྡད་བྱས་ཨ་ནི་ཌོག་ཊར་འདི་གིས་ད་ཉི་མ་གཅིག་བྱུང་ན་རེད་གཉིས་བྱུང་ན་འདི་བར་ལ་ཡ་སྐད་ཆ་བཤད་བྱས་མེ་སེ་ཇི་བཏང་བྱས་ཨ་ནི་གནས་སྟངས་ག་འདྲས་འདུག་ཨ་ནི་ནད་རྟགས་ནད་ལུགས་ག་འདྲས་འདུག་ཚ་བ་དང་འདི་གས་ག་འདྲས་འདུག་བྱས་བྱས་ཨ་ནི་ན་ཚ་སྡུག་ཏུ་ཕྱིན་འདུག་མི་འདུག་ཨ་ནི་སྨན་ཐོལ་པ་བཏང་དགོས་ཡ་འདུག་བྱས་ཡང་མིན་ན་ནི་སྨན་ཁང་འགྲོ་ན་ད་སྨན་ཁང་ནང་ལ་བསྙལ་ན་ཡག་པོ་ཡོང་ས་རེད་འདུག་བྱས་བྱས་ལམ་སྟོན་འགྲོ་བཞིན་པ་རེད། ད་ནང་བཞིན་ང་ཡིན་ནའི་འདུག་བྱས་བྱས་ད་བོད་རིགས་ཁག་ག་ཚོད་ལ་ཕན་ཐོགས་ཐུབ་ཅིག་ད་ཅོག་ཅོག་ཅིག་ལྡི་ལི་ནང་གཅིག་པུ་མ་རེད། ས་གནས་གཞན་པ་ལ་དཔེ་ཆ་བཞག་ན་ཝཱ་ར་ཎ་སི་ལ་ཡིན་ནའི་ཡོད་རེད། ཨ་ནི་དྷ་རམ་ས་ལ་གི་རྒྱུད་ལ་ཁ་ཤས་ཅིག་ཡོད། ད་ལྡི་ལི་ནང་ལོགས་ལ་ཁ་ཤས་ཅིག་ཡོད་འདུག་བྱས་བྱས་ཨ་ནི་ཅིག་གང་གང་ཐུབ་ཐུབ་ཅིག་ཞབས་ཕྱི་ཞུ་བཞིན་པ་ཡིན། དེ་ནས་མ་ཇུ་ཊི་ལ་ལ་ད་ལྟ་ཉེ་ཆར་ང་ཚོ་མི་གཅིག་བོད་པ་གཞོན་པ་ཅིག་གྲོངས་ཤག་དེ་ནས་ཨ་ནི་ཁོང་ཚོ་ལས་ད་ག་ལབ་དགོས་རེད། སྨན་ཁང་ཡར་འགྲོ་དུས་འགྲོ་ས་མ་རག་དེ་འདྲ་བྱེད་དུས་ག་ལ་ད་ད་ལྟ་ཀེན་སར་སོ་སའི་ཊི་དང་ལྡི་ལི་ལ་འདི་ནས་ཡོད་པའི་གི་ཊི་བེ་ཊན་ཀེན་སར་སོ་སའི་ཊི་དང་ཨ་ནི་ང་ཚོ་འཕྲོད་བསྟེན་གྱི་ལྡི་ལི་ས་གནས་བསམ་ཡས་གླིང་གི་ཨ་ནི་འཕྲོད་བསྟེན་གྱི་སྨན་ཞབས་པ་དང་ཨ་ནི་འགན་འཛིན་ཁོ་རང་ཚོ་རྣམ་པས་ཀྱི་ད་གྲ་སྒྲིག་འདྲ་བོ་བྱས་བྱས་ད་འདུག་བྱས་བྱས་ན་ང་ཚོ་མ་ཇུ་ཊི་ལ་རང་ལས་པ་དེ་ཨ་ནི་ཨའི་སོ་ལེ་ཤན་དང་ཨ་ནི་སྨན་ཁང་ནང་བསྙལ་ས་མ་རག་ན་ཨ་ནི་ཅིག་འཕྲལ་སེལ་ཕ་གི་ལ་ཡ་སྨན་བཅོས་བྱས་བྱས་ཨ་ནི་ནར་སི་དང་དེ་འདྲ་མང་པོ་ཡོད་རེད། ཨ་ནི་འདི་ སྨན་བཅོས་ཀྱི་ད་གི་དེ་ག་རེ་ཟ་ཨེཌ་ཝའི་ཛར་འདྲ་ལོ་ནས་ཌོག་ཊར་འདྲ་ལོ་དེ་ངས་བྱས། ཨ་ནི་འདུག་བྱས་བྱས་ཕར་ཕོན་ཐོག་ནས་འབྲེལ་བ་བྱས་ན་ཡང་རེད། ཡང་ཡོང་ན་དགོས་ན་ཕ་གིར་ཕྱིན་བྱས་བྱེད་དགོས་ན་རེད། འདུག་བྱས་བྱས་ད་ལྟ་ཁོང་ཚོ་གྲ་སྒྲིག་ཞུ་བཞིན་པ་རེད། ཨ་ནི་ད་ལྟ་ནད་པ་ཁ་ཤས་ཅིག་ཕལ་ཆེར་ཡོད་རེད། ད་ལྟ་ད་གིན་ང་ཁ་སང་དེ་རིང་རང་སྐད་ཆ་བྱུང་ཡོད་རེད། ད་ལྟ་ནད་པ་ཁ་ཤས་ཅིག་ད་ལྟ་ཡོད་བཞིན་པ་རེད་ཤག། ལགས་སོ། ཨ་ནི་ལྡི་ལི་ཇི་བོ་དི་ཡ་སྨན་ཁང་གི་བརྟག་དཔྱད་སྨན་པ་དང་བསམ་ཡས་གླིང་བོད་མི་གཞིས་སྒར་གྱི་སྨན་ཁང་ཆུང་བའི་སྨན་ཁང་གི་སྨན་པ་སློབ་སྟོན་པ་ཌོག་ཊར་བསྟན་འཛིན་སྙན་གྲགས་ལགས་ནས་ང་ཚོའི་ཀུན་གླེང་ལས་རིམ་ཐོག་ལ་ད་ལྟའི་ལྡི་ལིའི་གནས་སྟངས་དང་ཨ་ནི་ཁྱེད་རང་གིས་དངོས་སུ་ཉམས་མྱོང་བརྒྱུད་ནས་གནས་སྟངས་དེ་ཚོ་གསུང་རོགས་གནང་བ་ཐུགས་རྗེ་ཆེ།